འདྲ་བྱས། དེ་ནས་ང་ཚོ་ཆོས་ནང་པའི་བོད་ཀྱི་ནང་པའི་ཆོས་ལ་དོ་སྣང་ཆེན་པོ་ཞེ་དྲག་ཡོད་རེད། བྱས་ནས་ང་ལ། འཛམ་གླིང་ཕྱོགས་མཐའ་གང་སར་བཞུགས་པའི་རྒྱ་ཆེའི་གཟིགས་མོ་བ་ཡོངས་ལ་ཐོག་མར་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་དང་། དེ་རིང་གི་བརྙན་ཐུང་དེ་ནང་དོན་གཙོ་བོ་གང་ཡིན་ཞུས་པ་ཡིན་ན། ལྷ་མོའི་འབུམ་ཚོགས་དང་འབྲེལ་བའི་སྐབས་ཀྱི་བརྙན་ཐུང་ཅིག་འདུག་ཟེར་ཡིན། དེ་ཡང་ས་གནས་ནིའུ་ཡོག་ཆོས་ཀྱི་ཁང་པའི་ནང་སྤྱི་ཟླ་4པའི་ཚེས་28རེས་གཟའ་ཉི་མའི་ཉི་མ་དང་སྟབས་བསྟུན་བྱས་སྐྱབས་རྗེ་གསེར་ཀོང་རྡོ་རྗེ་འཆང་དབུ་བཞུགས་ཐོག་ལྷ་མོའི་འབུམ་ཚོགས་དུ་ཚོགས་གནང་ཡ་རེད། དེ་སོང་ཙང་དེའི་སྐབས་ཀྱི་བརྙན་པར་ཚན་པ་གཅིག་རྒྱ་ཆེའི་གཟིགས་མོ་བ་རྣམས་ཀྱི་སྤྱན་ལམ་དུ་གཟིགས་འབུལ་ཞུ་ཡ་ཡིན། དུས་ཐོག་ལ་གསན་གཟིགས་གནང་རོགས་གནང་ཞུ་ཡ་དང་། ངའི་བརྙན་ཐུང་དེ་ཐོག་མར་གསན་གཟིགས་གནང་མཁན་ཡིན་པ་ཡིན་ན་ཚོགས་ཞུགས་ཡིན་གཅིག་མིན་གཅིག་གནང་རོགས་གནང་ཞུ་ཡ་ཡིན། ད་ལྟ་བར་དུ་ཚོགས་ཞུགས་གནང་མཁན། རྒྱབ་སྐྱོར་གནང་མཁན། མཆན་འགོད་མཁན། དགའ་རྟགས་གནང་མཁན། ཕར་ཚུར་བརྒྱུད་བསྐུར་གནང་མཁན་ཚང་མ་ལ་དྲ་རྒྱ་འདི་དུས་བརྒྱུད་བྱས་སླར་ཡང་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཅེས་ཞུ་ཡ་ཡིན། སྟོན་པ་བཅོམ་ལྡན་འདས་དེ་བཞིན་གཤེགས་པ་དགྲ་བཅོམ་པ་ཡང་དག་པར་རྫོགས་པའི་སངས་རྒྱས་རིན་པོ་ལ་སྐྱབས་སུ་བསྟེན་པ། བདེ་བར་གཤེགས་པ་འཇིག་རྟེན་མཁྱེན་པ། སྐྱེས་བུ་འདུལ་བ་ཁ་ལོ་སྒྱུར་བ། བླ་ན་མེད་པ་ལྷ་དང་མི་རྣམས་ཀྱི་སྟོན་པ་སངས་རྒྱས་བཅོམ་ལྡན་འདས་དཔལ་རྒྱལ་བ་ཤཱཀྱ་ཐུབ་པ་ལ་ཕྱག་འཚལ་ལོ། ཆེད་དུ་སྐྱབས་སུ་མཆིའོ། ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག་གང་འདི་ལྷ་བརྒྱའི་ཀུན་གྱི་ཐུགས་ཀ་ནས། རབ་དཀར་གཤོག་བཟང་འབུམ་སྡེ། ཆོས་ཀྱི་རྒྱལ་པོ་ཀུན་མཁྱེན་བློ་བཟང་དང་། སྲས་དང་བཅས་པ་མི་སྡེ། ཨོཾ་ཧྲཱིཿ་ཧྲཱིཿ་བཛྲ་ཏཱ་ན་ཧོཿ་ཨོཾ་སམྦྷ་སམྦྷ་ཝ་ཤུདྡྷ་ཧཾ། ཕྲེང་བ་མི་དམིགས་པའི་སྟོང་པ་ཉིད་དུ་གྱུར། སྟོང་པའི་ཕྲེང་རྡོག་ན་རེ་རེ་ལ་བྱས། ཡེ་ཤེས་པ་ཛཿ་ཧཱུྃ་བཾ་ཧོཿ། སླར་ཡང་ཐུགས་ཀའི་ཧཱུྃ་ལས་འོད་འཕྲོས། ཡ་མནྟ་ཀ་ཨརྒྷཾ་པཱ་དྱ་གནྡྷེ་པུཥྤེ་དྷཱུപེ་ཨཱ་ལོ་ཀེ་ནི། ཤབྡ་པྲ་ཏཱི་ཙྪ་སྭཱ་ཧཱ། ཨོཾ་ཡ་མནྟ་ཀ་ཧཱུྃ་བྷཱུ་མ། སོགས་མཆོག་མཆོག་ཏུ་དྲག་པོ་ཆེ། དཔའ་བོ་མཆོག་གི་ཆོས་ཅན། ཐུགས་ཀར་དུ་བ་དོན་མཛད་པ། རྡོ་རྗེ་ཨོཾ་ཡ་མནྟ་ཀ་ཧཱུྃ་བྷཱུ། རིན་པོ་ཆེ་གཙོས་པའི་ཨ་ནི་བླ་སྤྲུལ་རྣམ་པ་དང་ཨ་ནི་འདིར་ཕེབས་པའི་མི་མང་ལྷན་རྒྱས་ཚང་མ་ལ་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ད་ལྟ་ངས་འདི་ནས་མར་ད་ལྟ་གསེར་ཀོང་རྡོ་རྗེ་འཆང་སྐུ་ཐོག་གསུམ་གྱི་ཨ་ནི་མི་ཚེའི་རྣམ་ཐར་དེ་མདོར་བསྡུས་ཅིག་མར་སྙན་སྒྲོན་ཞུ་གི་ཡིན། ཨ་ནི་རྗེ་གསེར་ཀོང་རྡོ་རྗེ་འཆང་སྐུ་ཕྲེང་དང་པོ་ངག་དབང་ཚུལ་ཁྲིམས་དོན་ལྡན་ཞུ་གི་འདུག་ཨ་ནི་སྟོན་པ་འདས་པའི་ལོ་2399་ཤིང་མོ་ཡོས་རབ་བྱུང་14པའི་ཕྱི་ལོ་1855་རྒྱལ་བ་སྐུ་ཕྲེང་10པའི་ཡབ་གཞིས་གཡུ་ཐོག་རིགས་སུ་སྐུ་བལྟམས་པ་དང་། ཡུམ་གྱི་ཁྱིམ་གྱི་ཞབས་ཏོག་འབྲུག་མོ་ཞིག་རེད་འདུག་དགུང་ལོ་10འི་སྟེང་ལ་ཁྲི་ཆེན་ངག་དབང་ནོར་བུ་ནས་དགེ་ཚུལ་སློང་གི་སྡོམ་པ་བཞེས་ཏེ་ངག་དབང་ཚུལ་ཁྲིམས་དོན་ལྡན་ཞེས་མཚན་གསོལ་ཞུ། ཨ་ནི་མར་པ་ལོ་ཙཱ་བའི་སྐྱེ་བར་ངེས་པ་རྙེད་དེ་དགའ་ལྡན་བྱང་རྩེ་གསེར་ཀོང་ཁང་ཚན་དུ་ཆོས་ཞུགས་མཛད་པ་དང་། དགུང་ལོ་24ལ་ཨ་ནི་དགེ་བཤེས་ལྷ་རམས་པའི་མཚན་རྟགས་བཞེས་ནས་སྨད་རྒྱུད་གྲྭ་ཚང་དུ་ཕེབས་ནས་གསང་བདེ་འཇིགས་གསུམ་གྱིས་མཚོན་པའི་གསང་སྔགས་ལ་ཉམས་བཞེས་མཐར་ཕྱིན་པ་དེ་འདྲ་བྱས་གནང་བཞག་རེད་བ། ཨ་ནི་གསེར་ཀོང་རྡོ་རྗེ་འཆང་སྐུ་ཕྲེང་དང་པོ་དེ་ད་མཛད་པ་ཤུགས་ཆེ་ཅིག་ནི་ད་ལྟ་ང་ཚོ་ཁྱིམ་མཚེས་རྒྱལ་ཁབ་འབྲུག་ཡུལ་ནང་ལོགས་ལ་བསྐྱངས་བཞག་འདིའི་སྐབས་སུ་ལ་འབྲུག་གི་བུམ་ཐང་ལ་ནི་ལོ་ལྔ་ཙམ་ཕ་གིར་བཞུགས་བྱས་ཆོས་ཕྱོགས་ཀྱི་མཛད་པ་དེ་འདྲ་མང་པོ་ཞེ་པོ་ཅིག་བསྐྱངས་གནང་བའི་དེ་འདྲ་ལོ་རྒྱུས་འདུག་ད་དེ་རིང་པོ་ཞེ་པོ་ཡོད་དུས་ངས་རྣམ་པ་ཚོར་མར་ཆ་ཚང་ཞུས་ཏེ་མེད་དུས་ཚོད་འགག་འགྲོ་འདུག་ནི་ང་ཚོ་འདི་ལ་དེབ་ཆུང་ཆུང་ཆུང་དེ་འདྲའི་ལོ་རྒྱུས་ཡོད། འདི་ཡང་ཟིན་ཐོ་ཡོད་པའི་ནང་ཕུལ་ཆོག་ཞུ་ཡ་ཡིན། ཨ་ནི་འདུག་བྱས་སྐུ་ཕྲེང་དང་པོ་མདོར་བསྡུས་ཙམ་ཞིག་འདུག་ཞེས་ཞུ་གི་ཡིན། ཨ་ནི་སྐྱབས་རྗེ་གསེར་ཀོང་རྡོ་རྗེ་འཆང་སྐུ་ཕྲེང་གཉིས་པ་གི་མཚན་ལ་ཐུབ་བསྟན་ཚེ་དབང་ཞུ་གི་འདུག་སྟོན་པ་འདས་པའི་ལོ་2464་ལྕགས་བྱ་རབ་བྱུང་15པའི་ཕྱི་ལོ་1921་དུས་རབས་19ནས་20བར་ཡིན་པ་དང་། ལྷ་སར་སྐུ་འཁྲུངས་ཤག་ཡབ་བོད་གཞུང་གི་དཔོན་རིགས་ཤིག་དང་ཡུམ་ནི་མི་སེར་ཉམ་ཆུང་ཞིག་ཏུ་གསེར་ཀོང་རྡོ་རྗེ་འཆང་རིན་པོ་ཆེ་སྐུ་འཁྲུངས་ཤག་ཨ་ནི་དགུང་ལོ་10ཡར་སོན་སྐབས། ༸གོང་ས་རྒྱལ་དབང་སྐུ་ཕྲེང་13པ་ཆེན་པོས་གསེར་ཀོང་རྡོ་རྗེ་འཆང་སྐུ་ཕྲེང་དང་པོའི་ཡང་སྲིད་དུ་ངོས་འཛིན་གནང་སྟེ་ཨ་ནི་ཆོས་ཞུགས་གནང་བཞག་དེ་ནས་ཨ་ནི་རྒྱལ་དབང་མཆོག་གི་དྲུང་ནས་དགེ་ཚུལ་སློང་གི་སྡོམ་པ་བཞེས་ཏེ་ཨ་ནི་ཐུབ་བསྟན་ཚེ་དབང་ཞེས་མཚན་མཛད་བཞག་ཨ་ནི་ཡོངས་འཛིན་མཚན་ལྡན་མང་པོ་ཞིག་ཞབས་པད་བསྟེན་ནས་མདོ་སྔགས་ཀྱི་གཞུང་ཆེན་ལ་ཐུགས་བརྩོན་མཛད། དགུང་ལོ་26སྟེང་ལྷ་ལྡན་དགེ་བཤེས་ལྷ་རམས་པའི་མཚན་རྟགས་བཞེས་ཏེ་སྨད་རྒྱུད་གྲྭ་ཚང་དུ་གསང་སྔགས་ཀྱི་བཀའ་ཆོས་མང་དུ་གསན་པ་དཔྱིས་ཕྱིན་ཉམས་བཞེས་གནང་བ་འདི་འདྲ་ཅིག་བྱུང་འདུག་ཨ་ནི་སྐུ་ཕྲེང་གཉིས་པ་དེ་གི་ལོ་རྒྱུས་གཙོ་བོ་གཅིག་དེ་ཨ་ནི་རིན་པོ་ཆེ་སྐུ་ཐོག་གཉིས་པ་དེ་ཨ་ནི་ལྷ་མོའི་གནམ་མཚོ་ལ་ཨ་ནི་འདི་འདྲ་བྱས་ནས་དཔལ་ལྡན་ལྷ་མོ་ལ་ཚོགས་ཕུལ་བ་དང་ད་འདི་ལོ་རྒྱུས་འདི་ན་ཡོད་རེད་བ། འདི་འདྲ་གནང་དུས་ཙམ་པ་ལ་ཨ་ནི་མཚོ་ནས་ཨ་ནི་འདི་འདྲ་ཅིག་ཨ་མ་རྒན་མོ་ཅིག་ད་ག་ནས་ཕེབས་མེད་དེ་ཧ་མ་གོ་བ་ཅན་ཅིག་ཐོབ་རྒྱག་གོ་རྒྱག་ཚུར་ཕེབས་བྱས་ཨ་ནི་འདི་འདྲ་བྱས་ནས་སྐུ་ཐོག་གཉིས་པ་ལ་འདི་འདྲ་ད་ཅི་ད་ཕུལ་ཁྱོག་གི་འདི་འདྲ་ལོ་རྒྱུས་ཡོད་རེད། ད་འདི་འདུག་བྱས་མདོར་བསྡུས་ཙམ་ཅིག་ཡིན། ཨ་ནི་ད་ལྟ་ད་གསེར་ཀོང་རྡོ་རྗེ་འཆང་སྐུ་ཕྲེང་གསུམ་པ་མཚན་ལ་ངག་དབང་བསྟན་དགོངས་དག་བསྟན་འཛིན་ངག་དབང་ཚུལ་ཁྲིམས་དོན་ལྡན་ཞུ་གི་ཡོད་རེད། ཨ་ནི་སྟོན་པ་འདས་རྗེས་ནི་2525་ལྕགས་བྱ་རབ་བྱུང་16པ་ཕྱི་ལོ་1981་ཟླ་བ་དང་པོའི་ཚེས་29ལ་རྒྱ་གར་ལྷོ་ཕྱོགས་ཀར་ནཱ་ཊ་ཀ་གི་མངའ་སྡེ་ཨ་ནི་ཅམ་རཱཇ་ན་གར་གྱི་རྫོང་ཀོ་ལི་གྷལ་བོད་མིའི་གཞིས་ཆགས་དོན་ལྡན་གླིང་ཟེར་དེ་ལ་ནི་སྐུ་འཁྲུངས་པ་རེད། ཡབ་ཀྱི་མཚན་ལ་རྟ་མགྲིན་རྡོ་རྗེ་དང་ཡུམ་ཀརྨ་སྐྱིད་འཛོམས་གཉིས་ཀྱི་ནི་སྲས་སུ་སྐུ་བལྟམས་པ་དང་། ཨ་ནི་ཤིང་གླང་ཕྱི་ལོ་1985་དགུང་ལོ་ལྔའི་སྟེང་ལ་གནས་མཆོག་རྡོ་རྗེ་གདན་དུ་ནི་ ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུ་ཕྲེང་14པས་དཔལ་དུས་ཀྱི་འཁོར་ལོའི་དབང་ཆེན་བསྩལ་སྐབས་གསེར་ཀོང་རྡོ་རྗེ་འཆང་སྐུ་ཕྲེང་གཉིས་པའི་ཡང་སྲིད་དུ་ངོས་འཛིན་གནང་བ་ཞིག་རེད། གནས་མཆོག་རྡོ་རྗེ་གདན་ནས་བལ་ཡུལ་འཕགས་ཤིང་གི་རང་དགོན་གསེར་ཀོང་དགོན་པར་ཕེབས་ནས་ཆོས་ཞུགས་གནང་བ་བྱས། ད་འདི་ག་སོང་ད་ལྟ་སྐུ་རིན་པོ་ཆེ་གི་ད་ལྟ་དགོན་པ་དེ་ནི་བལ་ཡུལ་འཕགས་ཤིང་ལ་ཡོད་རེད་བ། སྐུ་གདུང་གོང་མ་དང་ད་ལྟ་ཨ་ནི་གནས་མཆོག་རྡོ་རྗེ་གདན་ནས་བལ་ཡུལ་འཕགས་ཤིང་འདི་བྱས། ཨ་ནི་དགུང་ལོ་6ནས་9བར་སྐྱབས་འགྲོ་ནས་བཟུང་ཆོས་སྤྱོད་ཀྱི་འདོན་རྟ་དབྱངས་སོགས་གསན་སྦྱོང་གནང་བ་དང་། ལྕགས་རྟ་རབ་བྱུང་16 1990ཐམ་པ་དགུང་ལོ་10འི་སྟེང་ལ་ནི་རྒྱ་གར་ལྷོ་ཕྱོགས་དགའ་ལྡན་བྱང་རྩེ་གསེར་ཀོང་ཁང་ཚན་དུ་ཆོས་ཞུགས་མཛད་བཞག་དེ་ནས་ཆོས་ཕྱོགས་མཚུངས་དགའ་ལྡན་ལྷ་རྗེ་བོད་གཞུང་གི་སྤྲུལ་སྐུའི་གདན་ཐོབ་གནང་སྟེ་ཆོས་ཞུགས་མཛད། དེ་ལོར་༸གོང་ས་མཆོག་གི་སྐུ་མདུན་ནས་དགའ་ལྡན་ལྷ་རྗེའི་གཟིམ་ཆུང་དུ་དགེ་ཚུལ་སྡོམ་པ་བཞེས་ཏེ་མཚན་ལ་བསྟན་འཛིན་ངག་དབང་ཚུལ་ཁྲིམས་དོན་ལྡན་ཞེས་མཚན་གསོལ་བཞག་གོང་ས་མཆོག་གི་དྲུང་ནས་མདོ་ཕྱོགས་ཀྱི་ཁྲིད་ལུང་མང་དུ་གསན་པ་དང་། དགུང་ལོ་11ནས་15བར་གསང་བདེ་འཇིགས་གསུམ་གྱིས་མཚོན་གསང་སྔགས་ཀྱི་ཆོས་སྐོར་གསན་སྦྱོང་གནང་། 1996 དགུང་ལོ་16ནས་30བར་ལོ་15བར་དགེ་བའི་བཤེས་གཉེན་བསམ་སྦྱོར་གཉིས་ཚུལ་བཞིན་བསྟེན་ཏེ། བསྡུས་གྲྭ་དང་རྣམ་འགྲེལ་ཕར་ཕྱིན་དབུ་མ་དང་མཛོད་འདུལ་བ་བཅས་ལ་གསན་སྦྱོང་གནང་སྟེ་དགེ་བཤེས་མཚན་རྟགས་མ་བཞེས་གོང་། དེའི་ཕྱི་ལོ་2010 ལྕགས་སྟག་ལོར་འབྲུག་ཆོས་ལྡན་རྒྱལ་ཁབ་ཏུ་གནས་སྐོར་དང་། སྤུ་ན་ཁ་རྫོང་དུ་རྗེ་མཁན་པོ་70པ་སྐྱབས་རྗེ་སྤྲུལ་སྐུ་འཇིགས་མེད་ཆོས་གྲགས་མཇལ་འཕྲད་བྱུང་བ་དང་། ཞབས་དྲུང་རིན་པོ་ཆེ་སྐུ་དམར་གདུང་གི་དྲུང་དུ་སྔོན་གསེར་ཀོང་རྡོ་རྗེ་འཆང་གིས་མཛད་པའི་ཞབས་དྲུང་དག་སྣང་ཆོས་སྐོར་རྡོ་རྗེ་སློབ་དཔོན་ཀུན་ལེགས་ཀྱི་དྲུང་ནས་དབང་ཆ་ཚང་ལེགས་པར་སྩལ་གནང་ཐོབ་པ་བྱུང་ཡོད་པ་རེད། ད་རིན་པོ་ཆེ་གི་སྐུ་ཐོག་གོང་མ་དེ་ཚོའི་འབྲུག་ནང་ལོགས་ལ་སྔོན་མ་དེ་འདྲའི་ཆོས་ཕྱོགས་ཀྱི་མཛད་པ་མང་པོ་བསྐྱངས་ཡོད་རེད་བ། འདི་སོང་ཙང་ཨ་ནི་དེའི་རྗེས་ལ་ཟླ་བ་10པའི་ཚེས་10 ཕྱི་ལོ་2010 ལྕགས་སྟག་རེས་གཟའ་ཉི་མའི་སྔ་དྲོ་ཆུ་ཚོད་10དང་སྐར་མ་10 སྐར་ཆ་10 དགུང་ལོ་30འི་སྟེང་དགེ་བཤེས་རབ་འབྱམས་པའི་མཚན་རྟགས་བཞེས་ཏེ་ཕྱི་ལོ་2011 ལྕགས་ཡོས་ལོར་རྒྱ་གར་ཤར་ནུབ་ཀྱི་ཡུལ་མོན་རྟ་དབང་དང་སྒྲུབ་སྡེ་ལ་མཐོང་ལེན་སྨན་ཤིང་རླུང་དམར་འཇིགས་མེད་ཐང་བཅས་ཆོས་འཁོར་རྒྱ་ཆེར་བསྐོར་བ་དང་། རྒྱ་གར་དང་འབྲུག་ནང་ཁུལ་བཅས་ཡང་ཡང་ཕེབས་ཏེ་བསྟན་འགྲོའི་བྱ་བ་མཛད་པ་དང་། ལོ་ལྟར་བལ་ཡུལ་ནང་ཁུལ་ནང་འདས་པོ་བོད་མི་རྒན་གཞོན་རྣམས་ལ་ཐུགས་སྨོན་སྐྱབས་འཇུག་དང་། ནད་པ་རྒན་གཞོན་རྣམས་ལ་ཁྲུས་དང་བླང་དོར་བཀའ་སློབ་བཅས་ཆོས་འཁོར་རྒྱ་ཆེ་བསྐོར། ལྷག་པར་དུ་རང་དགོན་བལ་ཡུལ་འཕགས་ཤིང་གསེར་ཀོང་དགོན་པར་སྣོད་བཅུད་གཉིས་ཀ་སྐྱོང་བཞིན་པར་འཚོ་ཞིང་གཞེས་པ་བཅས་སྐུ་ཕྲེང་རིམ་བྱོན་གྱིས་ནི་འདུ་བྱེད་མཛད་པ་རེད། ད་ང་རང་ཚོ་ལ་སྐལ་པ་བཟང་པོ་ཅིག་ག་སོང་ན་རིན་པོ་ཆེ་ད་ས་ཐག་རིང་པོ་ནས་དེ་ཚུར་ཕེབས་བྱས་ནི་ད་ལོ་རྟག་པར་ང་རང་ཚོ་ལ་འབུམ་ཚོགས་ཅིག་དཔལ་ལྡན་བླ་མའི་འབུམ་ཚོགས་ཅིག་མ་ཆད་པ་བྱས་འདུག་ཟེར་ནས། མཛད་པ་དེ་གནང་དང་གནང་བཞིན་པ་རེད་འདུག་ཞུ་ཡ་ཡིན། ཚང་མ་ཐུགས་རྗེ་ཆེ། Now English. དགེ་སློང་མ་བློ་བཟང་། ཁོ་རང་སྔོན་མ་1994ནས་ང་ངོ་ཤེས་ཀྱི་ཡོད། བྱས་ཙང་ཁོ་རང་ངའི་ད་དབྱིན་ཇི་དང་པོ་དེ་ང་བསླབས་རེད། དབྱིན་ཇི་དང་པོ་ང་བསླབ་མཁན་མོ་རང་རེད། བྱས་ཙང་དགེ་རྒན་དང་པོ་ཆགས་ས་ཞིག་དབྱིན་ཇི་དགེ་རྒན། དེ་ལོ། How many months? 1 month? 2 months? 2, 3 months? Oh yeah. དབྱིན་ཇི་དང་པོ་ལ་ABCD བསླབ་མཁན་དེ་རེད། ཡིན་ན་ང་གཉིས་ཆེས་ཐུག་ཡོད་མ་རེད། ཁོ་དགེ་སློང་འཛིན་ནས་ཨ་ནེ་འདྲ་བོ་ཅིག་རེད། བྱས་ལ་དགེ་སློང་མ་དེ་ཡང་གནས་བརྟན་སྡེ་པའི་ལུགས་དང་གཞི་ཐམས་ཅད་ཡོད་པར་སྨྲ་བའི་ལུགས་མ་རེད། ང་ཚོའི་བོད་པའི་དེ་མ་རེད། ཐའེ་ཝན་གྱི་གཞི་ཐམས་ཅད་ཡོད་པར་སྨྲ་བའི་ལུགས་དེ་མ་ཡིན་པ་བྱས་གནས་བརྟན་སྡེ་པའི་ལུགས་བྱས་ནས་དགེ་སློང་མ་བྱས་ནས་ཁོ་རང་དེ་འདྲས་སྦྱངས། དེ་ནས་ང་ཚོ་ཆོས་ནང་པའི་བོད་ཀྱི་ནང་པའི་ཆོས་ལ་དོ་སྣང་ཆེན་པོ་ཞེ་དྲག་ཡོད་རེད། བྱས་ནས་ང་ལ་དེ་འབྲེལ་བ་འདྲ་ཆགས་ནས་ད་དེ་པ་ཡུན་རིང་པོ་ཕྱིན་པ་ད་རྒན་གོག་ཆགས་ལོ་61སླེབས་སོང་། 61 age. ཡིན་པ་འབྲས་བུ་ཡིན་པ་དང་ཡ། ཡ་ཡ་ད་ཁོ་རང་ང་ལ་དེ་འགྲེལ་བཤད་རྒྱག་གི་ཡིན་ས། Tashi Delek, nuns, everybody, and younger generation. Hello. Yes, those ones born in USA. Most of you maybe ཁྱེད་རང་ཚོ་ལ་བོད་སྐད, you know, you don't need དབྱིན་ཇི་སྐད་ཤེས་ཀྱི་ཡོད་མ་རེད, but young ones maybe there's some for English. So we have in the English translation of Kyabje Rinpoche's biographies. And it's very interesting, you can understand. So I'll just read it from the text. His Eminence, first Secondary Chang. His Eminence, First Secondary Chang Ngawang Tsultrim Donden, 1855 to 1919.